ཨོ་ད་ང་ཚོ་ནི་ཆོས་དབྱངས་དང་པ་སྐོར་རྒྱག་གི་འདུག་དེ་རིང་ང་ཚོ་གཙུག་ལག་ཁང་ལ་ཡིན། དེ་རིང་སེ་ཀེན་སེ་ཊར་ཌེ་རེད། བུ་མོ་ང་ཚོ། ཡ། དེ་ད་ང་ཚོ་ད་རིང་གཟའ་ཉི་མ་ལ་གཙུག་ལག་ཁང་སླེབས་བསྡད་ཡོད། གཟའ་ཉི་མ་མ་རེད། སྤེན་པ་རེད། ཨ་ལེ་འོང་། གཟའ་སྤེན་པ་སེ་ཀེན་སེ་ཊར་ཌེ། སང་ཉིན་ང་ལས་ཀ་ཡོད་ར། ད་རིང་ང་ཚོ་དེར་སླེབས་བསྡད་ཡོད། གཙུག་ལག་ཁང་སླེབས་བསྡད་ཡོད། ད་ནི་གནམ་གཤིས་དཔེ་སྐྱིད་པོ་འདུག་ར། གནམ་གཤིས་དཔེ་སྐྱིད་པོ་འདུག་ད། ཆོས་དབྱངས་ཞྭ་མོ་གྱོན་ཨ་ཅེ་ཅིག་ལྟ་ཉན་མང་པོ་ལས་ད་བག་པ་འགྲོ་ར་ཞྭ་མོ་གྱོན་ན་ནི། ཁ་ལག་ཟ་ས་ཡག་པོ་ཡོད་རེད་ལབ་སོང་ར། སྦྱིན་བདག་ཕལ་ཆེར་བོད་པ་འགྲོ་བཞིན་ཟེར་ར། ཨ་མ་སི་ཁ་རེ་ན་ད་དེ་ལ་ཅིག་འགྲོ་ར། གནམ་གཤིས་འདི་བཞག་གནམ་གཤིས་ཚང་མ་འཐིབས་བཞག་ད་ནི། གནམ་གཤིས་ཡོད་ར། ཚང་མ་འཐིབས་བཞག་ཨ་ནི་ང་དང་ནམ་མཁའ་ཡ་ད་འགྲོ་འདུག་ཨ་འདི་གོ་དེ་གོ་དེ་ཆུ་གོ་ཨ་འདི་དེ་གོ་ཤུ། ཤོག་ཤོག་ཤོག་ལ་ཤོག་དེ་འཕེལ་དེ། དེ་ཁྱོད་རང་དེ་ཚོ་རྐུབ་བཀྱག་ཨ་ནི་རིག་རེད། ངས་གནམ་གཤིས་གཏོང་དགོས་ར། ཏེ་སུ་ཨ་མ་ཏེ་སུ་ད་ནི་གནམ་གཤིས་ཏེ་དེ་ས་འདི་ཤི། གནམ་གཤིས་སྐྱོ་འདུག་ད། ད་ང་རྟག་པར་ང་ཚོ་སྤུ་གུ་ཡོད་ར། ང་སྤུ་གུ་ཡོད་དུས་ང་དང་རིན་ཆེན་ཟ་ཁང་ག་དུས་ནས་ཟ་ག་འགྲོ་ན་བསྡད་ས་དང་ཤོས་ལྟ་གི་ཡོད། བསྡད་ས་དེ་ཁ་ཁུ་སིམ་པོ་ཡག་པོ་ཡོད་ན་ནི་ཡག་པོ་ད། མི་ལ་གནོད་ཡ་མེད་པས། མི་འདི་ཚོ་ཁ་ཤས་ཡང་སྤུ་གུ་སྐད་རྒྱག་ན་ཡང་རླུང་འགྲོ་གི་མི་ད། འདི་འདྲ་ཡག་པོ་ད། པུ་ར་འཐིབས་ཤག་དེ་བིའུ་ཨེ་འདྲ་འགྲོ་ཤི་འདུག་ནི་རིན་ཆེན། ཨོ་དེ། ཨོ་ཨ་ནི་མ་དེ། དེ་དང་དེ་ཟེར། ཚ་བོ་ལྟ་ལ་ན། མི་འདུག་ཚ་བོ། ཨོ་མེ། ས། ད་ང་ཚོ་ཁ་ལག་སླེབས་སོང་། གཅིག་པོ་རེད་ཟེར་དེ་དང་དེ། གཅིག་པོ་རེད། ང་ཚོ་ཁ་ལག་སླེབས་སོང་ཁ་ལག་དེ། ཁ་ལག་ཞིམ་མདོག་འདུག་ད་རི་ཌིན་ཀེ་ཧྥེ། ད་ནིང་ད་རིང་ང་ཤ་བ་ལེགས་ད་ནི་ང་རང་མོག་མོག་ཟེར། ག་ཤི། མོག་མོག་སི་ཊིམ་ང་མེད། ཨ་མ་ཉ། ང་ད་ནི་འབྲས་ཟ་ཡོད་དེ་ཚང་མ་མིག་སི་བྱས་མེད་ཆོག་ལ། མོག་མོག་དཔེ་ཡག་འདི་གར་ས། འདི་སུབ་ང་མེད་ཆོག་ཡ་མོག་མོག་ཟ་ཡ་སུབ། ཡོད་མ་རེད་ནོར་མལ་སུབ། ད་རིང་ང་ཚོ་ལ་འཚང་ཁ་དོ་མོ་ད་ནི་ང་ཚོ་ལས་ཆགས་སོང་ནི་དེ་ལ་ལས། ཐག་རིང་པོ་ལས་ར། ལུང་པ་ཧ་ར། དྲ་ལེ། དྲ་ལེ་ལེན་པ། ལུང་པ་མ་རེད་ད་མ་ས་ཆ། ལ་དཔེ་ཡག་པོ་འདུག་དངོས་གནས་འདུག་སུབ་དང་གང་ཅི་ཐོག་ནས། མོག་མོག་ཡག་པོ་འདུག་མོག་མོག་ནང་ཤ་འདུག་ལ་གང་ཅི་ཐོག་ནས། ཡིན་ན་ང་ཡོད་མེད། ང་གཅིག་ཡོད། ང་རང་གཅིག་ཚང་མ་ཟ་མོ་དང་། ང་རང་གཅིག་ཚང་མ་ཟ་ཡོད། ད་དུ་བ་ད་ཕེ་ལ་ཕེ། ཅི་ལང་ནི་མ་རེད། མ་རེད། འདི་གཉིས་ཆ་མ་ང་གཅིག་རེད། ཧོ་མེ། ད་ཟ་མོ་དང་། རེད་ད། ཟ། ཟ། ཟ་ལེ། ང་རང་གཅིག་ཚང་མ་ཁ་ལག་ལྟོས་ཡོད་དོ་ཧར་ད། ང་ལ་ཁ་ལག་མི་འདུག་ཨ་ཚང་མ་ལྟོས་ཤིག་མུག་བང་ལྟོས་དང་མུག་བང་། འདི་གང་ཐིགས་པ་མ་རྒྱག་ཤག་ཟ་དུས་ག་འདྲ་ཟ་བ་རེད། འདི་འདྲ་གུ་གུ་ཅན་ཟ་བ་རེད་ད། བའོ་ཅིན་ཅིས་ནོ་ར། གར་ཅི་ནས། དུ་ན་སུབ་ནོ་ཆོ། སུབ་ཏོ་ནོར་མལ་སུབ་ཏོ་ང་འདི་ད་ཡོད་རེད། མོག་མོག་སུབ་ཡོད་ར། མོག་མོག་སུབ་ཡོད་རེད་ང་ཤོ། ཨོ་ད་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཡིན་པ། ད་ང་ཚོ་འགྲོ་དགོས་བསམ་སོང་། རིན་ཆེན་གྱི་ལམ་ཁ་ཌའི་བར་ཅན་ཅིག་ཡོད་ད། ཨན་ཤ་ནི་འདི་སྟེ་འདི་དོ། ཨ་ནི་ད་ལན་ ངའི་ཨ་མ་རྨོ་མོ་ཡི་ལ་འདི་ཏེས། ང་རང་རྨོ་མོ་བྱམས་པ་ལ་ལྟོས། ང་ཚོ་འགྲོ་ཡ་ཡིན་ད། ད་མར་ལོག་འགྲོ་ཡ་ཡིན་པ། ག་ལ་ལོག་འགྲོ་ཡ་རེད། མེག་ལོར་གནམ་གཤིས་གྲང་མོ་འདུག་ར། མེག་ལོར་དང་ནོར་གླིང་ག་བརྩིས་ན་ནི། མེག་ལོར་དང་ནོར་གླིང་ག་བརྩིས་ན་ནི་མེག་ལོར་གྲང་མོ་འདུག་གནམ་འཐིབས་ཤག་སྟབས་ཡག་ནང་ཚང་མ་དུག་ལོག་དྲོ་བོ་གྱོན་འདུག་ར། གཞན་པ་ནམ་རྒྱུན་ཨ་ནི་དུག་ལོག་ཀྲབ་ཀྲབ་འདྲ་བོ་འཁྱེར་ལི་ཡོད། ད་རིང་དུག་ལོག་དྲོ་བོ་དྲོ་བོ་གྱོན་འདུག་ཨ་ནི་ང་ཚོ་ད་ཁ་ལག་ཟ་ས་རག་བྱུང་། ང་རྒྱགས་པ་ཆགས་ཤག་ཁ་ལག་མང་པོ་ཟ་ནས། འདིར་ཁ་ལག་ཡག་པོ་འདུག་གཞུང་གི་ཝེག་སིན་ཐེངས་མ་ཝེག་སིན་གསུམ་པ་དེ་རྒྱག་ག་ལེན་པ། ད་ལྟ་ཏིས་ཞོགས་ཀས་ནས་ལེན་ར། འདི་ཨོན་ལའིན་རེ་ཇི་སི་ཊར་བྱ་ལ་ཏིས་འགོར་སོང་ཡ། ད་ལཱསི་ཐ་མ་དེ་ལ་ཡང་རེ་ཇི་སི་ཊར་བྱ་དུས་ཨོ་ཊི་པི་སླེབས་ད། ཨོ་ཊི་པི་སླེབས་ཡ་ལ་ཡང་སྐྱིད་འཛོམས་ཀྱི་ཕོན་ནང་ལ་བཞག་ཡོད་ར། སྐྱིད་འཛོམས་ཀྱི་ཕོན་ལེན། ལེན་པ་ད་དེ། ཁོང་ཚོ་ལའིན་བསྒྲིགས་ཏེ་རེ་ཇི་སི་ཊར་བྱེད་ཚར་ར། དེ་ཁོང་ཚོ་རྒྱག་ཚར་ཡིན་ཟེར། དེ། ད་རིང་ཕྲུ་གུ་ཁ་ཤས་ངུ་རེད། ཕྲུ་གུ་ཁ་ཤས་ངུ་རེད། ར་ཕྲུ་གུ་ཁ་ཤས་ངུ། ཕྲུ་གུ་ཁ་ཤས་ངུ། ད་ཁབ་རྒྱག་ས་ད་ནོར་གླིང་ག་ཡེ་ཡོང་གི། འདི་ང་ཚོ་ཉིན་གུང་ཁ་ལག་ཟ་བསྡད་ཡོད། ད་རིང་ང་ཚོ་ནམ་མཁའ་ཁབ་རྒྱག་ནས་སླེབས་ཚར་ཟིན་པ་ནི་རིན་ཆེན་སླེབས་པ་དང་ཁ་ལག་ཟོས་ཏེ། ཁ་ལག་སྟོན་དང་། ཁ་ལག་ཞིམ་མདོག་ཟ་སྟེ། སི་ཝེ་དེ་ཞིམ་པོ་ལ་སི་ཊི་ན་མི་རེ་གཅིག་ལ་ཟ། ཨང་ཅི་ང་ཚོ་ནམ་མཁའ་ཁབ་རྙེད་དེ་རྒྱག་ཡ་རེད་ར། ང་ཚོ་ཁོ་ན་ཟ་ནི་འོ་དེ་བཞིན་དེ་འདྲ། ཟླ་བ་གསུམ་དང་ཕྱེད་ཀ་ཅིག་ཁབ་རེད་ར། ཁབ་ནའུ་འདུག་ཨོ་ད་ང་ཚོ་དགོང་དག་ཁ་ལག་ཟོས་དེ་ཐུག་པ་འཐེན་ཐུག་བཟོས་ར། འཐེན་ཐུག་བཟོས་དེ་རེད། རེད་རེད། འཐེན་ཐུག་བཟོས། ང་གཞན་བག་ཐུག་བཏུང་ངེས་བྲོས་ད་ར། ཡང་འཐེན་ཐུག་བཟོ་གི་ལ་སྐྱིད་འཛོམས་ཀྱི་ཆོས་དབྱངས་བག་ཐུག་ཡག་པོ་ཟ་གི་མི་འདུག་གཞན་པ་ང་ཚོ་ལུང་པ་ལ་བག་ཐུག་དེ་ཞེ་པོ་སྐད་གྲགས་ཡོད། ཨོ་འདི་སོང་ཙང་ད་ད་རིང་ང་ཚོ་གི་བརྙན་ཐུང་ཨེ་འདྲས་འགྲོ། ད་རིང་ང་ཚོ་Love Story second part འདི་ཡ་བཟོ་ཡ་ག་ཅིག་ཕུལ་ཊ་རའི་བྱེད་ཡིན་རོ། ཡིན་ནའི་བྱུང་མ་སོང་། ཡང་ད་རིང་ང་ཚོ་ག་ཅིག་བུ་ཆུང་ཁབ་རྒྱག་ར། ཨ་ནི་ང་ཚོ་བཟོས་བསྡད་ཡོད་སྐབས་ལ་ར་ཡང་ཁོ་ངུས་ཡ། ད་ལྟ་ཁབ་འདི་ལ་ཚ་བ་འབར། ཨ་ནི་ཟུག་དེ་ན་རྒྱག་གི་འདུག་ཨོ་འདི་བྱས་ནས་ད་རིང་ང་ཚོ་འདི་ད་ལྟ་second episode འདི་བཟོ་ཐུབ་མ་སོང་ར། ཨ་ནི་སོང་ཙང་ད་ལྟ་འདི་སྔོན་ལ་ང་ཚོ་བརྙན་ཐུང་ཆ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 ུང་དེ་འདྲའི་རྒྱག་རྒྱུ་འབྱོར། ད་ང་ཚོ་ཁ་སང་second Saturday ལ་ཡར་མར་གུང་སེང་འགྲོ་རྒྱུ་འབྱོར་ར། འོང་དེ་ཚོ་བཟོས་བཞག་ཡོད་ར། ཨ་ནི་ང་ཚོ་འོ་ཅེ་ད་ལྟ་Love Story second part འདི་ར་སང་ཉིན་སང་ཉིན་ཡང་མིན་ན་གནངས་ཉིན་ཨ་ནི་ང་ཚོ་གི་བླུག་ཐུབ་པ་བྱས་ཡིན། ཚང་མ་གི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ད་དེ་ཐུག་པ་འཐེན་ཡ་གྲ་སྒྲིག་བྱེད་དུས་ཐུགས་རྗེ་གནང་། ཚང་མ་གཟིམ་འཇག་གནང་དགོས། ཨ་ནི་ཚང་མ་ལྕགས་པོ་ཡིན་ད་འཆམ་པོ་བྱས་ནས་ཨ་ནི་ག་རེ་བྱས་ནས་མ་བྱས་སྔོན་ལ་བསམ་བློ་བཏང་ནས་བྱེད་ཡ་དེ་དཔེ་གལ་ཆེན་པོ། ད་ག་རེ་བྱས་ནས་ར་མི་ཚེ་འདི་ནང་ལ་ག་རེ་བྱས་ནས་བསམ་བློ་ཡག་པོ་བཏང་ནས་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་དེ་ང་རང་གི་ཐོག་ནས་ད་ཁྱོད་ཚོ་ལ་ལབ་ཡ་འགྲོ་དྲན་སོང་ར། ཨ་ནི། Like, share, subscribe ཨ་ནི་རྒྱབ་སྐྱོར་ད་ལྟ་ང་ཚོ་ལ་གནང་མཁན་དེ་ཚོ་གིས་དཔེ་མ་སྲིད་ཡག་པོ་གནང་གི་འདུག་ར། ཨ་ནི་ད་ ད་དུང་མུ་མཐུད་ནས་གནང་རོགས་གནང་། ད་དུང་ཕར་ཚུར་གུས་བཀུར་གནང་རོགས་གནང་། ཕར་ཚུར་སོ་སོ་གྲོགས་པོ་གྲོགས་པོ་དང་དེ་འདྲ་ཡོད་ར། དེ་ཚོ་ལ་བཀྲམ་རོགས་གནང་ལ་ཞུ་ཡིན། ཐུགས་རྗེ་གནང་། Bye bye, good night.